ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་དེ་ད་ང་རྡོ་རྗེ་གདན་ལ་ཉི་མ་ཁ་ཤས་ཅིག་མ་ཞིག་མེད་རོ། ཨ་ནི་དེ་ད་ལྟ་ཁ་སང་ང་ཚོ་བརྙན་ཐུང་ད་ལྟ་པཱ་ལགས་ཀྱིས་ད་ལྟ་དེ་རྐྱང་ཕྱག་འཚལ་མཁན་ལ་ད་ལྟ་དེ་ལ་ཞོགས་ཟས་དང་ད་ལྟ་ཅིག་གི་སྤྱི་ཚོགས་ཞབས་ཕྱི་ཅིག་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད་རོ། དེ་ལ་ད་ལྟ་ཁ་སང་ངས་བརྙན་ཐུང་ཀློག་བྱས་ན་ཨ་ནི་ངེད་ཀྱིས་ད་ལྟ་ལྟད་མོ་ལྟ་མཁན་ད་ལྟ་ཅིག་གི་ཁོ་རང་གིས་ཨ་ནི་ཞོགས་ཟས་ཅིག་བཏང་རོགས་བྱེད་ལབ་སོང་རོ། ཨ་ནི་ཁོ་རང་ཚོ་གིས་ད་ལྟ་སྤྱི་བཏང་མིང་འདྲ་བོ་དེ་ཨ་མ་དབྱངས་སྒྲོན་རྒྱལ་པོ་ and her granddaughter མི་ལ་བསྟན་སྐྱིད་རབ་ཁང་རེད་ཤག་རོ། ཨ་ནི་ངའི་ཕྲུ་གུ་འདི་པར་དེ་བཞག་གོ་རོ། ཕྲུ་གུ་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་རོ། ཨ་ནི་ཁོ་རང་ཚོས་ཀྱིས་ད་ཁ་སང་བརྙན་ཐུང་འདི་མཐོང་བྱས་ནས་ཨ་ནི་དངོས་གནས་སྤྱི་བཏང་ཁོ་རང་གིས་ལབ་སོང་ར། སྔས་མ་ནས་ང་དེ་འདྲའི་འདྲ་བོ་ཅིག་བྱེད་དགོས་བསམ་བསྡད་ཡོད། ད་ད་ནས་འདུ་བྱེད་ཀྱི་གོ་སྐབས་རག་སོང་། ཨ་ནི་ཁོ་རང་དཔེ་དགའ་ཤག་རོ། ཨ་ནི་དམིགས་བསལ་གྱི་ཞོགས་ཀའི་ཁ་ལག་རོ། ཨ་ནི་ད་ལྟ་དེ་རྐྱང་ཕྱག་འཚལ་མཁན་གཅིག་པོ་མ་རེད་ད། ཨ་ནི་ད་ལྟ་ཆོས་ཞུ་བ་དང་ད་གནས་སྐོར་འགྲོ་མཁན་ཆ་ཚང་ལ་དེ་པཱ་ལགས་ཀྱིས་ད་ལྟ་ཞོགས་ཇ་གྲ་སྒྲིག་བྱེད་ཀྱི་ཡོད་རེད་རོ། ཨ་ནི་ངས་ད་ལྟ་ཁ་སང་450་འདི་ཨ་ནི་ངའི་པཱ་ལགས་ཀྱིས་ད་ལྟ་དེ་སྐེ་ནར་ནང་ལོགས་ལ་ཁོ་རང་ཚོ་བསྐུར་བཞག་ཡོད་ན། ད་ཡང་རྣམ་པ་ཚོ་ངོས་ནས་ཡང་འདི་སྐེ་ནར་འདི་པར་རྒྱག་བྱས་ནས་ཡང་དེ་ལ་ཡང་སོ་སོའི་ངོས་ནས་ཡང་ཐིགས་པ་བསགས་པའི་རྒྱ་མཚོ་ཡང་ག་ཚོད་ཅིག་ཕུལ་ནས་འགྲིག་གི་ཡོད་རེད་རོ། དེ་ལ་སྐེ་ནར་དེ་བཞག་དགོས་རོ། ཨོ་ཁེ། འགྲོ་སོང་པཱ་ལགས། འགྲོ་སོང་ལགས་སོང་། མཉམ་དུ་པཱ་ལགས་ཀྱིས་ད་ལྟ་པར་འདི་ཚོ་པེམ་ལེཊ་དེ་འདྲས་བཟོ་གི་འདུག་ད། སྦྱིན་བདག་གི་པར་ཅིག་དང་། དེ་དེ་འདྲས་བཟོས་བྱས་ནས་ཨ་ནི་ཅིག་གི་མི་ད་རྣམ་པ་ཚོ་གིས་མཐོང་བྱས་ན་ཨ་ནི་སྨོན་ལམ་དང་ཅིག་ཡོད་རོ། འདི་འདྲ་ཆ་བཞག་ན་ཚེ་འདས་པད་མ་གཡང་འཛོམས་རེད་དོ། འདི་རེད་ཤག་ལགས་སོ། ཨ་ནི་འདི་པཱ་ལགས་ཀྱི་འཛིན་འདི་འགྲིག་གི་རེད་རོ། ཨ་ནི་ཕོ་གསར་སྟག་ཚང་མ་དེར་སླེབས་ཤག་ཕོ་གསར་སྟག་འདི་ཚོ་དེ་རིང་ཞོགས་ཀས་ལངས་གི་མ་རེད་ད། དེ་རིང་ཁོ་ཚོ་སྔ་པོ་ཞེ་པོ་ལངས་ཤག་ངས་ག་རེ་ཡིན་ན་བསམ་སོང་། དེ་རིང་Valentine's Day རེད་དོ། ཅི་གར་ཅི་གར་ལེན་ཟེར། རྩེད་མོ་ལས་ཁོ་ཚོ་དེ་ད་ནི་ཤུཊ་ད་ལྟ་ཌོ་ཀུ་མེན་ཊི་རི། ཝེ་ལེན་ཊའིན་ཌེ་ལ་ཧ་འོར་དོ་སུ་སིང་གལ་ལས་སུ་ཀ་པལ་ལས་ཀ་པལ་ཐོ་ཡ་ཡང་མ་དོ། ར། སིང་གལ་རྒན་གྱི་ཐེན་འགྲོ་ར། ཀ་པལ་ལག་སར་དེ། ཀ་པལ་ལག་སར། ཨ་ལེ་ལེ། དེ་ཡང་འདྲ་བ་ལ། རེད་ད་སིང་གལ་ཚང་མ་དོན་ལི་གིར་ད་ཝེ་ལེན་ཊའིན་ཌེ་ལ་དེ་ཡང་གཟབ་གཟབ་བྱེད་རོགས་བྱེད་ལ་ཡིན་རོ། ད་དེ་ཞབས་བརྟན་བྱེད། དེ་པཱ་ལགས་ཀྱི་འཛིན་དེ། མིང་འདི་བྲིས་དང་། མིང་འདི་ངས་བྲིས་པ། ཨོ་ཁེ། རྣམ་པ་ཚོ་ཚང་མ་ལ་སྔ་དྲོ་བདེ་ལེགས། Good morning། གནས་མཆོག་རྡོ་རྗེ་གདན་ནས་རེད། ཨ་ནི་ང་ད་ལྟ་དེ་ང་ཚོ་རྐྱང་ཕྱག་འཚལ་ས་དེ་ལ་ཡོད། དེ་དེ་རིང་ངས་ཞོགས་ཇ་གི་ད་ལྟ་སྦྱིན་བདག་ཨ་ནི་ངེད་ཀྱི་ད་ལྟ་ལྟད་མོ་ལྟ་མཁན་བསྡད་ཡོད་རེད། རེད་དོ། ཁོ་རང་ཚོ་རེད། ད་ལྟ་དེ་ངའི་པར་སྤུ་གུ་གི་པར་དང་པཱ་ལགས་ཀྱིས་བཟོས་ཤག་ད་པཱ་ལགས་ཀྱིས་ད་ཞོགས་ཇ་ག་དུས་ཡིན་པ་ཡིན་ནའི་ཨ་ནི་དེ་ད་ལྟ་ཕི་ལེག་སི་དེ་འདྲས་འདྲ་བོ་ཅིག་བཟོས་གོ་ར། དེ་བྲིས་རེད། ཨ་མ་དབྱངས་སྒྲོན་རྒྱལ་པོ་and baby མི་ལ་བསྟན་སྐྱིད་རབ་ཁང་གི་ནང་མི་ནི་རེད་ཤག་རོ། དེ་རེད། དེ་ཞོགས་ཇ་རེད། པཱ་ལགས་དེ་ཤག་པཱ་ལགས་ཁ་བཏགས་སུ་ཡོད། དེ་ཁ་བཏགས་རྐྱང་ཕྱག་འཚལ་མཁན་ཚོ་ཁ་བཏགས་གཡོག་ཨ་ལེ་རེད་རེད། འབུམ་ཕྱག་འཚལ་མཁན་ཚང་མས་ཁ་བཏགས་གཡོག་དང་ང་ལ་དེ། འབུམ་ཕྱག་སྒྲུབ་པ་ཡིན་ན་ཁོང་ཚོ་གི་དེ་འདྲས་འདྲ་བོ་བྱེད་ཀྱི་འདུག་ད་ཁ་བཏགས་གཡོག་ངས་ཁ་ལག་སྤྲད་དེ་བྱེད་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་གི་སྙིང་རྗེ་ད་པཱ་ལགས་ཀྱི་ཁ་ལག་དེ་གི་ཐོག་ནས་ང་ཚོ་འབུམ་ཕྱག་ཡག་པོ་བསྒྲུབས་སོང་ཟེར། ཁོ་ཚོ་དགའ་བའི་གི་ཐོག་ནས་ང་ལ་ཁ་བཏགས་གཡོག་དེ། ཨ་ལེ་ལགས་ལགས། དེ་དཔེ་ཡག་པོ་འདུག་དེ་ད་ལྟ་ཞོགས་པ་ཆུ་ཚོད་ཁ་ལག་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ལ་རེད། ད་ལྟ་སྐར་མ་5་ཙམ་འདུག་སྐར་མ་5་ཡི་འདུག་ཨོ་ཡ། ད་དེ་ཁོ་རང་ཚོ་ད་རྐྱང་ཕྱག་དེ་གྲུབ་ཚར། ད་ལྟ་ཕ་རྐྱང་ཕྱག་འབུམ་ཕྱག་ཅིག་གྲུབ་ཚར་བ་ན་དེ་ཁོ་རང་ཚོ་དེ་ཁ་བཏགས་གྱོན་ཚང་མ་ལ་སྐུ་འགྱེད་ཕུལ་བྱེད་ཀྱི་རེད་དེ་འདུག་ད་དེ་འདྲ་འདྲ་བོ་རེད་རྣམ་པ་ཚོ། དེ་ལ་ད་ལྟ་ཞལ་ལག་སྦྱིན་བདག་དེ་འདྲ་ཡོད་པ་ཡིན་ན། པཱ་ལགས་འདི་སྦྱིན་བདག་ག་ཚོད་བར་དུ་ཡོད། ད་ང་ཚོ་ལཱ་སི་ཊི་ད་སྦྱིན་བདག་དེ་འདྲ་ཡོད་པ་ཡིན་ན་ཡང་། ད་ཕལ་ཆེར་མ་གཏོགས་ང་ཚོ་འདི་ལོ་གསར་ཚེས་པ་3་ནས་བྱས་ནས་ཕལ་ཆེར་སྒོ་རྒྱག་ཡ་རེད་ཤག་མི་མང་མི་ལོ་གསར་སྒང་ལ་པུ་ར་མི་འགྲོ་ཤག་རེད། རེད་བ། མི་འགྲོ་ཤག་རེད། ལོ་གསར་ཚེས་པ་ ལོ་གསར་ཚེས་པ་3་འདི་ཨ་ནི་མཐའ་མ་རེད་ཤག་རེད་བ། ཨ་ནི་ད་ལྟ་འགོ་བཙུགས་པའི་འདི་ང་ཚོ་སྤྱི་ཟླ་ག་དུས་ལ་འགོ་བཙུགས་པ། སྤྱི་ཟླ་9་པའི་ཏ་རིག་5་6་ནས་འགོ་བཙུགས་རེད། ཨ་ཆ། དེ་རྣམ་པ་ཚོ་གསན་རོགས་བྱེད་རོགས། སྤྱི་ཟླ་9་པའི་གི་ཏ་རིག་5་6་ནས་ཡང་དེ་ལ་འགོ་བཙུགས་ཀྱི་འདུག་དགུ་པ་ནས་10་པ་11་12་དང་པོ་གཉིས་པ་གསུམ་པ་ཟླ་བ་6་རེད་དོ། རེད། ཟླ་བ་6་ཕལ་ཆེར་ཕུལ་ཡོད་རེད། ཟླ་བ་6་ཕུལ་ཡོད་རེད། ཨ་ནི་ཞལ་ལག་དེ་ག་རེ་ཟེར་རེད། སྦྱིན་བདག་དེ་འདྲ་གནང་འདོད་ཡོད་ན་ཡང་སྔ་སང་སང་ནས་སོ་སོ་བུ་ཀིང་བྱེད་རོགས་གནང་། ངའི་ཁ་པར་ནམ་བར་ཐོག་ལ་བུ་ཀིང་བྱེད་རོགས་གནང་། ཟ་ཚེ་སྐར་མ་སོ་སོ་ལྟ་བྱས་ན་ནི་རེད། ང་ལ་བུ་ཀིང་བྱེད་དགོས་པ་རེད། ངས་ཞོགས་པའི་གི་སྦྱིན་བདག་གཅིག་དང་དགོང་དག་གི་སྦྱིན་བདག་གཅིག་ཉི་མ་གཅིག་ལ་སྦྱིན་བདག་གཉིས་མ་གཏོགས་ངས་ལེན་གི་ཡོད་མ་རེད། ག་རེ་ཟེར་ན་ཨེག་སི་ཊྲ་སྦྱིན་བདག་ལེན་གི་ཡོད་མ་རེད། ང་ཚོ་དགོན་པ་གྲྭ་ཚང་མ་རེད། དེ་སོང་ཙང་དངོས་ཡོད་གནས་ཚུལ་འགྲོ་དགོས་དུས་གང་ལ་ཨ་ནི་འདི་ལྷན་རྒྱས་ཚང་མས་དོ་སྣང་གནང་རོགས་གནང་ཞུ་ཡིན། ག་རེ་ཟེར་ན་ངའི་གི་ཕོན་ནམ་བར་ནི་ཚང་མ་ལ་བརྒྱུད་ཡོད་རེད། ཨ་ནི་བུ་ཀིང་བྱེད་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་མཉམ་དུ་ད་ལྟ་ང་ཚོས་ཀྱི་ད་ཁ་སང་ནས་ཉིན་བྱེད་པཱ་ལགས་ཀྱིས་ད་ལྟ་ཕྱག་རྟེན་འདི་ལ་ཡར་མར་རྒྱུག་བསྡད་ཡོད་རེད་ད། འདི་སྔོན་གྱི་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད། ད་ཕྱག་རྟེན་ང་ཚོ་ད་ཞལ་འདེབས་སྤྲད་མཁན་མང་པོ་ཅིག་སླེབས་སོང་རོ། འདི་ང་ཚོ་གི་མིང་དང་ཆ་ཚང་ཅིག་འདི་སྔོན་དེ་ལ་བཞག་ཡོད་རོ། ཨ་ནི་ད་རིང་འདི་ལ་ཡང་མིང་གསར་པ་འདྲ་བོ་སླེབས་ཡོད་ན་ང་ཚོ་བ་དེ་བཞག་འོ་རོ། ཨ་ནི་འོ་འདི་རེད། ཕྱག་རྟེན་བྱས། ན་བཟའ་བྱས། ཨ་ནི་དངོས་གནས་རྒྱབ་སྐྱོར་ཧང་སང་ཡང་སླེབས་སོང་ར་མི་མང་གི། ཨ་ནི་འདི་རྒྱབ་སྐྱོར་སྤྲད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། འདི་ང་ཚོ་གི་ཚེ་ཕྱི་མ་འཁྱེར་འགྲོ་ཡ་འདི་ད་ག་རང་རེད་བསམ་གི་འདུག་རོ། ང་ཚོ་བེང་བེ་ལེན་སི་ལ་དངུལ་བླུག་གི་ཡོད་འདི་ནང་བཞིན་སོ་སོ་བསོད་ནམས་བསགས་ཡ་ཡིན་ན་ཨ་ནི་འདི་ལོ་འདི་གི་ད་འདི་ཚེ་འདི་གི་ནང་ལོགས་ལ་ཨ་ནི་བསོད་ནམས་ག་ཚོད་མང་པོ་དགེ་བའི་གི་ལས་ག་ཚོད་བསགས་འདི་ང་ཚོ་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ་རོ། འདི་བེང་བེ་ལེན་སི་དངོས་གནས་འདི་རོ་ད་ཝེ་ལི་ཌི་ཊི་ཡག་པོ་ཡོད་རེད་གཞན་པ། འོ་འདི་རེད་པ། ད་ཕྱག་རྟེན་སྐོར་དུ་ད་ལྟ་ཁོང་གིས་གསུངས་པ་གཞི་བཟུང་བྱས་ཕྱག་རྟེན་དེ་ངས་འདུག་བསམ་བློ་བཏང་ཡོད་ན་དངོས་གནས་དཔེ་མ་སྲིད་ཡག་པོ་རེད་བསམ། ད་ལྟ་དེ་ལ་པཱ་ལགས་ཤིག་འདུག་ད་ལྟ་ཁྱེད་རང་འདི་རྒྱབ་པ་དེ་ཁོ་རྒད་པོ་ཞིག་འདུག་རྒད་པོ་ཅིག་ལོ་90་ཐམ་པ་རེ་བྱས་ཕྱག་འབུམ་གསུམ་ཚར་ཤག་ད་ལོ་90་ཐམ་པ་རེ་བྱས་ཕྱག་འབུམ་གསུམ་ཚར་ཤག་དེ་ཕྱག་རྟེན་གཅིག་སྒང་ལ་ཕྱག་མི་ཡག་པོ་འཚོལ་མཁན་རག་སོང་ན་ཕྱག་འབུམ་གསུམ་ཙམ་ཚར་གི་འདུག་ཟླ་བ་6་གི་ནང་ལོགས་ལ་ཕྱག་འབུམ་གསུམ་ཚར་གི་འདུག་ད་དེ་བསོད་བདེ་བསོད་ནམས་ཆེན་པོ་རེད་བ། ད་སྦྱིན་བདག་ཁྱེད་རང་ཚོ་གི་ཕྱག་རྟེན་གཅིག་སྦྱིན་བདག་བྱས་ན་རེད། གཉིས་བྱས་ན་རེད། 10་བྱས་ན་རེད། སྦྱིན་བདག་བྱས་རེད། དེ་ནི་ཁྱེད་རང་ཚོ་ས་གནས་སླེབས་ནས་འཚོལ་མ་ཐུབ་ཡིན་ན་སོ་སོ་འཚོལ་གི་ཡོད་ཨ་བསམ་བསམ་བྱས་དངོས་གནས་དྲང་གནས་དགའ་བ་ཅིག་སྒོམ་བྱས་ནས་བྱས་པ་ཡིན་ན་ཕྱག་རྟེན་གཅིག་སྒང་ལ་ཕྱག་འབུམ་གཉིས་དང་དཔེ་ཐར་ཤ་རེ་འགྲོ་གི་འདུག་ཚང་མ་གི་འགྲོ་གི་འདུག་འོ་འདི་ཞུ་ཡ་ཡིན། འདི་དངོས་གནས་དྲང་གནས་བསོད་ནམས་དཔེ་དེ་ང་ཚོ་ད་ག་རེ་ཟ། བསོད་ནམས་ཀྱི་ཕིག་སི་ཌི་པོ་ཛིཊ་བྱེད་ས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་ནི། ངས་གི་དེ་འདྲ་འདྲ་བོ་དྲན་ནས་ངས་ད་ལྟ་ལས་ཀ་དེ་འགོ་བཙུགས་པ་ཡིན། འོ་དེ་འདྲ་བྱས་ནས་ཁྱེད་ལྷན་རྒྱས་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཕྱག་རྟེན་ད་ན་ནིང་དང་ད་ལོ་བསྡོམས་པའི་གི་ཕྱག་རྟེན་ཊོ་ཊལ་དེ་བརྒྱ་དང་ཕལ་ཆེར་5་ཆགས་ཀྱི་ཡོད་ས་རེད། 105་འདྲ་བོ་ཆགས་ཀྱི་ཡོད་ས་རེད་ཕྱག་རྟེན། ན་ནིང་ད་ལོ་གཉིས་བསྡོམས་ནས་ཕྱག་རྟེན་105་འདྲ་བོ་ཆགས་ཀྱི་ཡོད་ས་རེད། འདི་ངས་བཟོས་བཞག་ཡོད་ཞུ་གི་ཡིན། ད་འདི་ད་པང་ལེབ་དེ་རིང་དང་སང་ཉིན་ཕྱེད་ཀ་སླེབས་ས་རེད། ཕྱེད་ཀ་སླེབས་རྒྱུ་ཐག་ལ་ལྷག་བསྡད་ཡོད། ཨ་ནི་སྤྱི་ཟླ་8་པའི་ནང་ལ་ཡོང་བྱས་ནས་ཕྱག་རྟེན་བཟོས་ནས་ཀྱི་ཨ་ནི་ཕྱག་འདི་བྱས་རེད། ཨ་ནི་ཡང་ལྷན་རྒྱས་ཚོ་གཅིག་ཐུགས་ལ་འདི་གཅིག་འཇགས་རོགས་གནང་། ག་རེ་ཟེར་སོང་ན་ཨོ་ད་པཱ་ལགས་རྩ་ལ་ཕྱག་རྟེན་ཡོད་རེད། ཕོན་བཏང་སོང་ན་པཱ་ལགས་ཀྱིས་ཕྱག་རྟེན་བདག་པོ་རྒྱག་གི་རེད་ཟེར་ན་དེ་ཁྱོན་ནས་བྱེད་ཀྱི་མ་རེད་དོ། ཁོ་རང་མི་སོ་སོ་ངོ་བོ་ཕྱག་འཚལ་མཁན་དེ་སླེབས་ན་ངོ་བོ་ཁོ་རང་གི་ལག་པར་སྤྲད་རེད་མ་གཏོགས། གཅིག་གིས་ཕ་ནས་ང་ལ་མངགས་ནས་ཕོན་བཏང་ནས་ཕྱག་རྟེན་བཀག་ཡས་དང་གཅིག་ཕྱག་རྟེན་བདག་པོ་རྒྱག་རོགས་ཟེར་ཡས་དང་དེ་འདྲའི་ཁྱོན་ནས་རྩ་བ་ཉིད་ནས་ཡོང་གི་མ་རེད་ཞུ་ཡིན། འདི་བྱས་པས་ན་གཅིག་ངས་ཀྱི་དགའ་མི་དགའ་མདོག་བྱས་པ་འདྲ་ཅིག་འགྲོ་གི་རེད། འགའ་ཤས་རག་གི་རེད། འགའ་ཤས་རག་གི་མ་རེད། ཨ་ནི་འདི་བྱས་པས་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ཕྱག་འཚལ་མཁན་སུ་ཡོང་གི་ཡོད་པ་ཡིན་ན་ལས་སོ་སོ་བས་ཁ་རི་ཁ་ཐུག་ལ་ག་རེ་རག་པ་དེ་སྤྲད་ཡས་རེད་མ་གཏོགས་གཅིག་གིས་ང་ཚོ་བུ་ཀིང་བྱས་བཞག་བྱས་དེ་འདྲའི་ཁྱོན་ནས་རྩ་བ་ཉིད་ནས་མེད་ཞུ་ཡ་ཡིན་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ལས་པཱ་ལགས་དེ་ད་ལོ་དགུང་ལོ་90་རེད། ག་འདི་རེད། རེད་ཟེར། ད་ལྟ་ཨ་མ་ལགས་དེ་ཨ་མ་རྐང་པ་བདེ་པོ་འདུག་ཨ་ལས། ཡ་ཡ་ངས་སྐད་ཆ་དྲི་བ། ཞྭ་མོ་གོན་རྒྱུ་དེ་ཡིན་ས་རེད། ག་རེ་ཡིན་ན། བུ་གའི་ཨ་མ། ཨེ་ནའུན་སི་མེན་ཊི་ག་རེ། ཨ་ལས་90། དགུང་ལོ་90་རེད་དོ། ལོ་90་བྱས་ཏེ་ཕྱག་འབུམ་གསུམ་ཚར་སོང་། ཨ་མ་ལགས་རེད་རེད། ན་ཨ་མ་ལགས་དེ་རེད། ད་ང་ཚོ་གི་ད་ལས་ཨ་མ་བི་ཌིའོ་ནང་སླེབས་མ་ད་ཞེ་དྲག་རེད། བི་ཌིའོ་ནང་ཞེ་དྲག་བཏོན་ཡོད་མ་རེད། ད་ཨ་མ་ཡར་འགྲོ་མི་སྐོང་བྱས་ན་ཡ་ཡ་ཨ་མ་ལགས། ཡ་ཡ་ད་ང་ཚོ་ཞོགས་ཇ་སྟོན་དགོས་རེད་རྣམ་པ་ཚོ་ལ། ཞོགས་པ་བདེ་ལེགས་ཞུ་ཡ་ཡིན། ཚང་མ་ཞོགས་ཇ་ལ་ཆིབས་བསྒྱུར་གནང་དགོས་ཞུ་ཡ་ཡིན་ནོ། ཏིག་ཏོག་བ་རེ་ཉེ་ཞིག་རེད། རྣམ་པ་ཚོ་སྨོན་ལམ་རྒྱག་རོགས་བྱེད་རོགས། གནས་མཆོག་རྡོ་རྗེ་གདན་ནས་རོགས། དེ་རིང་འབུམ་ཕྱག་ཚར་ནས་དེ། འབུམ་ཕྱག་ཚར་ནས་ཁ་བཏགས་ཡོང་ཉེ། རེད། དེ་ཁོང་ཚོ་འབུམ་ཕྱག་ཁོང་ཚོ་འབུམ་ཕྱག་དེ་བསྒྲུབས་པ་རེད་རོགས། ཨ་ནི་ཕྱག་འདུ་བྱེད་ནི་ཁ་བཏགས་ཡོད་པ་དང་། སྐད་ཆ་དྲི་བ་གཅིག་གཉིས་བྱེད་དང་། དེ་ཁོ་རང་ཚོ་རེད། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། འབུམ་ཕྱག་གྲུབ་རེད་པས། ཨ་ལས། ག་ཚོད་ག་ཚོད་ང་མེད། ང་མི་དགོས། ང་མི་དགོས་རེད། འབུམ་ཕྱག་ག་ཚོད་ཆགས་རེད། འབུམ་ཕྱག་གཅིག་སོང་། ག་ཚོད་འགྲོ་རེད། ཟླ་བ་གཅིག་ནང་ཉི་མ་བདུན། ཟླ་བ་གཅིག་དང་ཉི་མ་བདུན་ལ། ཉི་མ་བདུན། ཨ་ལས། ལགས་སོ་ལགས་སོ། ཨ་ནི་ཚོར་བ་ག་འདྲ་འདུག་ད་སྐྱིད་པོ་འདུག་ ལྟད་མོ་སྐྱིད་པོ་འདུག་སྐྱིད་པོ་འདུག་ག་བ་ནི། སྐྱིད་པོ་ལ་དྭགས་ནས། ལ་དྭགས་ནས་རེད་པས། ཨོ་ཡ། ཨོ་ལགས་སོ། ཨོ་ཡ། ཨོ་ཐུགས་རྗེ་ཆེ། ཨོ་ཡ། ད་དེ་ཁོང་ཚོ་འབུམ་ཕྱག་སྒྲུབ་པ་རེད་རོ། ཨ་ནི་ངེད་ཚོས་ང་ལ་ཁ་བཏགས་གཡོགས་སོང་། ང་སྒོ་མར་ལ་ཁ་ཚ་ར་ལས་ཀ་བྱེད་དེ་རོ། ཞལ་ལག་ཆིབས་བསྒྱུར་གནང་དགོས། ཞལ་ལག་ཆིབས་བསྒྱུར་གནང་རོགས་གནང་། ཨོ་འབུམ་ཕྱག་ཚར་མཁན་བཞི། འབུམ་ཕྱག་སྒྲུབ་མཁན་བཞི་རེད་ཤག་ད་ཞོགས་ཇ་འདུག་ཕྱིན་བསྟན་དགོས་རོ། ཞོགས་ཇ་དེ། གང་ལ་བྱེད། གཏིང་མོ་བྱེད། བྱེད་རེད། བ་ལས་བྱེད། གཏིང་མོ། मेरा भाई बंधु। འདི་ཇ་ག་རེ་བཏུང་ནས་ཡོད། ཇ་མངར་མོ་དང་བོད་ཇ། བ། ཞོགས་ཇ་ཆིབས་བསྒྱུར་གནང་རོགས། ལྕམ་ལྕང་རྣམ་པ་ཞོགས་ཇ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡ་ཡིན། ཞོགས་ཇ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡ། དེ་རིང་གི་ད་ལྟ་སྦྱིན་བདག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། འདི་ཞལ་ལག་དངོས་གནས་ཡག་ཐག་ཆོད་ཅིག་ཡོད་རེད། ཞོགས་ཇ་ལ་ཕེབས་ཤོག་ཞོགས་ཇ་ལ་ཕེབས་རོགས་གནང་། ཞོགས་ཇ་ལ་ཕེབས་རོགས་གནང་ཞུ་ཡ་འདུག་ཞོགས་ཇ་ལ་ཕེབས་གནང་གོ། ཞོགས་ཇ་ལ་ཕེབས་གནང་གོ། ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། ཁ་དང་སྣ་དང་ལྕེ་ཡི་ནང་དུ། སྲིད་པའི་མཚོ་ལས་སྒྲོལ་བར་འགྱུར། བདེན་པ་བླ་མེད་སངས་རྒྱས་རིན་པོ་ཆེ། སེམས་དཔའ་བླ་མེད་སངས་རྒྱས་རིན་པོ་ཆེ། བདེན་པ་བླ་ མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་སྲས་རབ་འབྱམས་བསྟན་པའི་འོད་འཕྲོ་བ། ལེགས་བྱས་འདི་ནི་རྒྱལ་བ་སྲས་བཅས་ལ། བསྟོད་པར་འོས་པ་འགྲོ་བ་འདི་དག་ཞབས་ཀྱི་བདུད་རྩིའི་ས་ལ་སྤྱོད་པར་འགྱུར། ཞོགས་ཇ་ཆིབས་བསྒྱུར་གནང་གོ། ཞོགས་ཇ་ཆིབས་བསྒྱུར་གནང་རོགས་གནང་། ཞོགས་ཇ་ལ་ཕེབས་གནང་གོ། དེ་རིང་གི་སྦྱིན་བདག་འདི་རེད། Offering Sangha breakfast འདི་རེད། བཀྲ་ཤིས། नाम बताओ तो, क्या है? अम्मा? लंदन और? हाँ? गल्बो। गल्बो। हाँ? मेला। मेला तेंगी। མི་ལ་ཏེང་གི་རབ་སྒང་། མི་ལ། ཨོ་ཁེ། ཏེང་གི། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ། འདི་རེད་ལོ། ད་རིང་གི་སྦྱིན་བདག་གི་མཚན་གཞུང་དེ་མར་ཀློག་ཆོག་པ་ཅིག་ཞུ་ཡ་ཡིན། ཨ་མ་དབྱངས་སྒྲོན། རྒྱལ་པོ་དང་བེ་བི། མི་ལ་བསྟན་སྐྱིད། རབ་སྒང་ནང་མི་ཡོངས་ནས་ཞལ་ལག་གོ་སྒྲིག་ཞུས་པ་ཅིག་དེ་ལ་ཚང་མས་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པའི་ཐོག་ནས་ཨ་ནི་ཐུགས་སྨོན་སྐྱབས་འཇུག་ཡང་ནས་ཡང་གནང་རོགས་གནང་ཞུ་ཡ་ཡིན། ཨ་མ་དབྱངས་སྒྲོན། རྒྱལ་པོ་དང་བེ་བི། མི་ལ་བསྟན་སྐྱིད། རབ་སྒང་ཡོངས་ནས་དེ་རིང་གི་ཞལ་ལག་དེ་གོ་སྒྲིག་ཞུས་པ་ཡིན། ཨ་ནི། ཕྱི་ཟླ་2་པའི་ཏ་རིག་20། 2025། ལགས་སོ། ཚང་མས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཞལ་ལག་མཉེས་པོ་ཡོད་པའི་རེ་བ་ཞུ་གི་ཡོད་དོ། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ཏིས་ཉིན་ཡར་ལངས་ཡིན་པ། ཕེ་རེཤ་ཨབ་བྱས། ད་ད་ལྟ་ང་འདིར་འགྲོ་དགོས་བསམ། རྣམ་པ་ཚོ་ཧ་གོ་གི་ཡོད་ན། ད་ལྟ་རྡོ་རྗེ་གདན་ལ་ད་ལྟ་རྣམ་རྒྱལ་གྲྭ་ཚང་ཡོད་རོ། རྣམ་རྒྱལ་གྲྭ་ཚང་གི་ད་ལྟ་ཁོ་རང་ཚོ་གི་དགོན་པ་གི་འགྲམ་དུ་ད་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་བྱེད་ས་གཟིམ་ཆུང་ཡོད་རེད། ད་གཟིམ་ཆུང་དེ་ལ་བཏང་གི་ཡོད་མེད་ད་ཧ་གོ་མ་སོང་། ད་ཡིན་ནའི་ཕར་འགྲོ་བྱས་ནས་བཏང་ཡ་རོ། བཏང་གི་འདུག་མི་འདུག་བཏང་གི་ཡོད་པ་ཡིན་ན་ངས་རྣམ་པ་ཚོ་ལ་འདུག་བྱས་ནས་བརྙན་ཐུང་འདི་བརྒྱུད་བྱས་ནས་ཡང་བསྟན་དགོས་རོ། ཡང་བཏང་གི་མེད་པ་ཡིན་ན་ཡང་ག་རེ་བྱས་ནས་བཏང་གི་ཡོད་མ་རེད། ཨ་ནི་ཡང་དུས་ཚོད་འདྲ་བོ་ཅིག་ཡོད་རེད། ག་འདྲས་རེད། ཆ་ཚང་ཅིག་སྐད་ཆ་དྲིས་བྱས་ནས་ངས་རྣམ་པ་ཚོ་ལ་ལབ་དགོས་རོ། ཡང་དེ་སླེབས་ཚར་བའི་རྗེས་ལ་ཡང་གཟིམ་ཆུང་མཇལ་ཁ་འདི་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རོ། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་འདི་རེད། རྣམ་རྒྱལ་གྲྭ་ཚང་འདི་འདུག་ཨ། རྣམ་རྒྱལ་གྲྭ་ཚང་ལ་ད་ད་ལྟ་ང་ཚོ་སྒང་འདི་ལ་མཇལ་ཁ་རག་གི་འདུག་ལྟ་ཡ་ཡིན་ད། ཕར་ལ་ད་ལྟ་རིང་བསྲེལ་མཇལ་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་རོ། ད་དང་པོ་སྒང་ལ་རག་གི་འདུག་ལྟ་བ་མཇལ་ཁ་རོ། འདི་མ་རག་ན་ང་ཚོ་ཕར་འགྲོ་ཡིན་ད། རིང་བསྲེལ་མཇལ་ཁ། ད་ད་ལྟའི་ཆ་ལ་ད་དེ་འདྲས་རེད། བོད་ག་ཡ་ལ། ཨོ་ཡ་ལགས་སོ། ཨོ་ཁེ། ད་གཟིམ་ཆུང་མཇལ་ཁ་དེ་འདི་རེད་འདུག་ད་རྣམ་པ་ཚོ། གཟིམ་ཆུང་མཇལ་ཁ་སྔ་དྲོ་ཆུ་ཚོད་10་པ་ནས་11་དང་ཕྱེད་ཀ་བར་དུ་རེད་ཤག་རོ། འདི་ཡང་ཐུགས་ལ་ཉར་རོགས་བྱེད་རོ། ཉིན་གུང་ད་ལྟ་ཆུ་ཚོད་5་པ་ཟིན་པ་དེ་ངས་ཆུ་ཚོད་ནོར་སྐྱོན་ཤོར་འདུག་5་པ་རེད་ཤག་རོ། མཇལ་ཁ་མི་འདུག་ད་ལྟ་བཏང་གི་མི་འདུག་འདི་ད་ལྟ་རྣམ་རྒྱལ་གྲྭ་ཚང་རེད་རོ། ལས། འདི་ཚང་མ་རྣམ་རྒྱལ་གྲྭ་ཚང་རེད། ད་དེ་ལ་རུམ་ཡོད་རེད། དེ་ལ་རུམ་ཡོད་རེད། ད་ཡིན་ནའི་དེ་ལ་ད་ལྟ་ག་འདྲས་ཡིན་ད་ལྟ་ཧ་གོ་མ་རེད་ང་ཚོ་ལ། གཟིམ་ཆུང་ད་ལྟ་སྒང་ལ་ཡོད་རེད། དེ་དོ། ང་ཚོ་ནེག་སི་རྗེས་དེ་འགྲོ་དགོས་ར། ད་ལྟ་བཏང་མ་སོང་ཁ་ཡོད་མ་རེད་ད། ང་ཚོ་ཕར་ཕྱོགས་སའིཌ་དེ་ལ་འགྲོ་དགོས་ར། ད་ལྟ་རིང་བསྲེལ། བཅོམ་ལྡན་འདས་ཀྱི་རིང་བསྲེལ་ཡོད་ས་དེ་ལ་ང་ཚོ་འགྲོ་དགོས་ར། ཨོ་ཡ། ད་དེ་མ་ཕྱི་ལོགས་ཐོན་འགྲོ་གོ། ཨོ་ཁེ། ད་རིང་བསྲེལ་འདི་ན་མཇལ་ཡོད་རེད་ད། ཇའི་ཤྲི་མ་ཧཱ་བུདྡྷ། དེ་ལ་མཇལ་ས་ཡོད་རེད། ངས་རྣམ་པ་ཚོར་སྟོན་དགོས་ར། ལྷམ་གོག་པི་ས་ག་བ་འདུག་རིང་བསྲེལ་མཇལ་ས་ཡོད་རེད། ད་འདི་ནང་ལོགས་ལ་ང་རང་ཚོ་གི། फोटो बाहर लेनी है, अंदर नहीं लेनी। अच्छा, ठीक है। अंदर जाएगा, फोटो नहीं लेने। ठीक है, ठीक है, बाहर से लेंगे। हाँ, ये रिंग से है ना अंदर? हाँ, रिंग से है। अच्छा, कहाँ लगा है रिंग से? अंदर पे? बुद्धा का हाथ में है ना। अच्छा। उसके नीचे में है। ठीक है। དེ་པར་ནང་ལོགས་ལ་རྒྱག་ཆོག་མི་འདུག་ར། དེ་ནས་ཕྱི་ལོགས་ལ་རྒྱག་ཡ་འདུག་རིང་བསྲེལ་འདི་དེ་ལ་མཇལ་ཡོད་ས་རེད། ཨོ་ཁེ། ལགས་སོ། དེ་སྲིད་ད་རོ། དེ་ལ་ད་ལྟ་མཛད་པ་12་ཚང་མ་དེ་གར་འདུག་དེ་མཛད་པ་12་ཚང་མ། ཨ་ནི་དཀྱིལ་མ་ལ་ད་ལྟ་རིང་བསྲེལ་དེ་མཇལ་ཡོད་དེ་རོ། མཛད་པ་12་ཚང་མ་དེ་རེད་ཤག་རོ། དེ་ལ་ད་ལྟ་དེ་སྐུ་འཁྲུངས་པ་ནས་བྱས་ནས་ཨ་ནི་ལོ་དྲུག་དཀའ་བ་སྤྱད་ས་ཆ་ཚང་རེད་ཤག་ལགས་སོ། ཨོ་ཁེ་བྷ་ཡ། ཐེང་ཀིའུ། ཨོ་ཁེ། ད་འདི་ནང་ལོགས་ལ་རེད་འདུག་རོ། རིང་བསྲེལ་མཇལ་ས། རིང་བསྲེལ་མཇལ་ས་འདི་ནང་ལོགས་ལ་རེད་ཤག་རོ། རྣམ་པ་ཚོ་ད་རྡོ་རྗེ་གདན་སླེབས་ཚར་རྗེས་དེ་ལ་ཡིན་གཅིག་མིན་གཅིག་མཇལ་ཁ་ཕེབས་རོགས་བྱེད་རོ། འདི་རེད་ཤག་དེ། འདུག་འདི་ནང་ལོགས་ལ་རེད་ད། རིང་བསྲེལ་མཇལ་ས། རེད་ཤག་རོ། འདི་གའི་ཕྱི་ལོགས་ཐོན་པ་དང་ང་ཚོ་དེ་འདི་ཡོད་རེད་ད་ལྟ། འདུག་གོ་ཤིང་བཙོང་ས། འདུག་དེ་ལ་རེད། དེ་ཁྲིད་དོ། ཇའི་ཤྲི་མ་ཧཱ་བོ་དྷི་བི་ཧཱ་ར། ཨོ་ལགས་སོ། འོ་འདི་རེད་ལ། ད་ད་ལྟ་དེ་ང་ཚོ་གི་ག་རེ། གཟིམ་ཆུང་མཇལ་ཁ་དེ་རག་མ་སོང་རོ། གཟིམ་ཆུང་མཇལ་ཁ་དེ་ད་ལྟ་ཕལ་ཆེར་སང་ཉིན། ངེད་ཀྱི་རྣམ་པ་ཚོ་ལ་འདི་བརྙན་ཐུང་འདི་མཐུད་ནས་སྟོན་དགོས་རོ། སང་ཉིན་མཇལ་ཁ་ཞིག་འགྲོ་དགོས། གཟིམ་ཆུང་མཇལ་ཁ། ལགས་སོ། གཟིམ་ཆུང་མཇལ་ཁ་དེ་ལ་ཡོད་ད། རྣམ་རྒྱལ་གྲྭ་ཚང་འདུག་འདུག་चाय, चाय, एक चाय बना दो। मीठा कम बिल्कुल, ठीक है? ཨོ་ཡ། ཇ་ཅིག་བཏུང་དགོས་རོ། དེ་ལ་ཡང་རྒྱ་གར་སླེབས་ན་ཡང་ཇ་ཞིམ་པོ་ཞིམ་པོ་རག་གི་རེད་ད། ད་དུང་ཁ་ཚ་ཝ་ར་ཎ་སི་ལ་ཇ་ཞིམ་པ་རག་གི་འདུག पहले से बना हुआ है? अभी बना ही रहा है। अच्छा, मैं सोचा रेडीमेड है चाय। नहीं, नहीं, अभी बना ही रहा है। ཨ་མ་དེ་ཅི་ནི་དེ་ཚོ་ཏག་ཏག་ཡོད་ཞིམ་པོ། ཨ་མ་ཞིམ་པ་ལ་ཇ། འདི་ཇ་རྡོ་རྗེ་གདན་གྱི་ཇ་ཞིམ་པོ་ཞིག་འདུག་འདི་ང་ཚོ་ཡང་སྒང་ལ་ག་རེ། ཧི་མ་ཅལ་ལ་རག་མ་རེད་ད། ཇ་དེ་ཧང་སང་ཞིམ་པོ། ད་དུང་དེ་ཀབ་དེ་འདྲའི་ནང་བཏུང་རོགས་དེ། རྫ་མ་གི་ཀབ་ནང་བཏུང་རོགས་དེ་ལས་བྲོ་བ་ཆེ་རུ་འགྲོ་བ་ཞོ། ཨ་ཧ། ཨོ་ཁེ། ད་ང་དེ་ལ་ད་ལྟ་རྡ་ས་ལ་སླེབས་ཏེ་ཡོད། རྡ་ས། རྡ་ས་ལ་རེད། ནམ་རྒྱུན་ཁ་ལག་མང་ཆེ་ང་ད་ག་རང་མངགས་ཀྱི་ཡོད། ཁ་ལག་དཔེ་ཡག་པོ་འདུག་རོ། རྣམ་པ་ཚོ་ཇོ་མ་སླེབས་ན་ངས་དོ་ཚིགས་ཕྱི་ལོགས་ནས་བསྟན་དགོས་རོ། ང་ཁ་ལག་པེག་བྱས་ཡིན་པ། པེག་བྱས་ཨ་ནི་ཁྱེར་འགྲོ་དགོས་བསམ་སོང་། དེ་གཅིག་སྒུག་རོ། ཨོ་ཁེ། ད་ཁ་ལག་ཉོས་ཚར་ཡིན་ར། ཁ་ལག་ཉོས་ཚར་དེ་འདི་རུ་འདུག་ད། རྡ་ས་ཟ་ཁང་རེད་འདུག་རོ། ཉོས་ཚར་ཡིན།